ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཡོངས་གྲགས་ཐོག་ནས་ཨ་ནི་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ནཱི་ཇེ་རི་ཡ་ལྷོ་ཡ་འདིའི་ནང་ལོགས་ལ་དམག་དངོས་སུ་རྒྱག་རྒྱུ་ཡིན་པའི་གི་ཨ་ནི་ཁོ་རང་གི་ད་བསྒྲགས་གཏམ་ཞིག་སྤེལ་ཟིན་ན་མི་འདུག་གང་ལྟར་དེ་འདྲ་གྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་11གི་ཚེས་པ་3ཁ་རྩང་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཡོངས་གྲགས་ཐོག་ནས་ནི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་ནཱི་ཇེ་རི་ཡ་ཟེར་ཡ་རྒྱལ་ཁབ་དེའི་ནང་ལོགས་ལ་ཁོ་རང་གི་དམག་དཔུང་འཇུག་དངོས་སུ་བྱེད་རྒྱུ་གི་སྡིགས་ར་དེ་འདྲ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཌོ་ནལ་ཊམ་ཕུ་གཅིག་པོ་གི་གཏམ་བརྗོད་ཅིག་རེད་ཟེར་ན་དེ་ཙམ་མ་ཡིན་པ། ཨ་ནི་ཨ་མི་རི་ཀ་གི་ད་ལྟ་ཁོ་རང་ཚོ་གི་ད་བདེ་སྲུང་ཟེར་གྱི་མིང་བརྗེས་ཟེར་བ། བདེ་སྲུང་ལྷན་ཁང་ཟེར་ནས། ད་དེ་ལ་ཡོངས་གྲགས་ཐོག་ནས་དམག་འཁྲུག་གི་ལྷན་ཁང་ཟེར་ནས་དེ་འདྲ་ཅིག་མིང་བརྗེས་བཞག་ཡོད་ར། དེ་ཙམ་པ་དེའི་གི་ངོ་བོ་དེ་ག་རེ་བྱས་ནས་བཞག་གི་ཡོད་རེད་ཟེར་དུས་ཙམ་པ། ད་ནམ་རྒྱུན་ཡིན་ན་ད་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་ཟེར་དུས་དེ་གཞན་པ་དེ་ཚོ་གི་དམག་ཚུར་རྒྱག་ན་མ་གཏོགས་ཁོ་རང་ཚོ་གི་ཕར་མི་རྒྱབ་ཡ་འགོག་སྲུང་བྱེད་ཡ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཡོད། Department of Defense ལ། ད་དེའི་རྗེས་ལ་ཊམ་ཕུ་གིས་ཅི་ཡོད་ཟེར་ན། Department of War ལབ་ནས་དམག་འཁྲུག་ཕར་བརྒྱུད་ནས། ད་དེ་ཁོ་རང་ཚོ་གི་དམག་སྲུང་རྒྱུ་དེ་གཅིག་པོ་མ་ཡིན་པ་ཕར་རྒྱབ་རྒྱུ་གི་དེ་འདྲའི་གི་གནས་ཚུལ་ནས་རྡོག་རྡོག་བཤད་པ་ཡིན་ན། ད་ཁོ་རང་གི་སྲིད་ཇུས་དེ་ཚོ་ཡིན་ན་མང་ཆེ་བ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཁ་གཏད་གཅོག་རྒྱུ་དང་། ལྷག་པར་དུ་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་བཟོ་བསྡད་པའི་གི་གོ་ལ་གི་འགྱུར་ལྡོག་གི་ཐོག་ནས་ཡིན་ན། གནམ་གཤིས་ཀྱི་འགྱུར་ལྡོག་གི་ཐོག་ནས་ཡིན་ན་རེད། ད་དེ་ཚོ་གི་ཐད་ལ་ཁོ་ཁ་གཏད་བཅག་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ནས། དེ་ནས་དེ་དང་འབྲེལ་བའི་གི་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་ཕར་སྡིགས་ར་གཏོང་རྒྱུ་དང་། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ལ་དམག་འཁྲུག་སློང་རྒྱུ་གི་ཁ་ཕྱོགས་ཅིག་སུ་ལ་འགྲོ་གི་ཡོད་པའི་གི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་སྐྱོན་བརྗོད་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་པ་རེད། དེ་རེད། དེ་ཡིན་ཙམ་པ་ད་དེའི་གི་བདེ་སྲུང་ད་ལྟ་བློན་ཆེན་དེ་འདྲ་ཡིན་ན་ཕི་ཊར་ཧེ་སེ་ཐུ་ལབ་ཡ་དེ་རེད། ཁོ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་ནཱི་ཇེ་རི་ཡ་ནང་ལ་དམག་རྒྱག་ཡ་ལ་ཨ་མི་རི་ཀ་གི་དམག་མི་དེ་ཚོ་གྲ་སྒྲིག་ཧང་སང་ཡོད་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ལྟ་ད་གནས་ཚུལ་མང་པོ་ཅིག་ལ་བལྟ་བ་ཡིན་ན། ཨ་མི་རི་ཀ་གི་ནཱི་ཇེ་རི་ཡ་ནང་ལོགས་ལ་ཨ་ནི་ཅིག་དམག་གི་དཔུང་འཇུག་ཟེར་ན་རེད། དྲག་རྒོལ་ཟེར་ན་རེད། འདི་བྱེད་རྒྱུ་གི་རྒྱབ་ཤ་ནས་བཤད་ན་ཉེན་ཁ་ཧ་ཅང་ཆེན་པོ་ཡོད་པའི་གི། གང་ལྟར་ཌོ་ནལ་ཊམ་ཕུ་སྐད་ཆ་བཤད་ཚུལ་གི་ཐོག་ནས་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་གྱི་བཤད་ཚུལ་ལྟ་བ་ཡིན་ན། དེ་འདྲ་ཅིག་ཛ་དྲག་ཅིག་ཆགས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ལྟ་ཨ་མི་རི་ཀ་ཟེར་ན་རེད། ད་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ནཱི་ཇེ་རི་ཡ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་མི་སེར་ཟེར་ན་རེད། ད་གང་ལྟར་ཁོ་རང་ཚོ་གི་དང་ཆོས་ལུགས་གཅིག་པ་ཡིན་པའི་གི་ད་ཡེ་ཤུ་གི་ཆོས་ལུགས་རྗེས་འབྲང་པ་ཟེར་གི་རེད་བ། ཁི་རི་ཤན་ལབ་ཡ། ད་དེ་ཚོ་གི་མི་དེ་ཚོ་ཨ་ནི་ཕ་གི་ནས་བསད་གསོད་བྱེད་གི་ཡོད་པའི་གི་དེ་འདྲ་གི་ཁོ་རང་གི་ནག་ཉེས་བཙུགས་ཤག་ད་དེ་ཚོ་ཕི་ནང་ལས་ཅི་ཟེར་གི་རེད་གོ། མནར་གཅོད་ཞེ་པོ་མྱངས། དེ་ནས་མི་མང་པོ་ཅིག་བསད། ནཱི་ཇེ་རི་ཡ་ནང་ལོགས་ལ་དེ་ཡང་གཙོ་བོ་ཁ་ཆེ་ཆོས་ལུགས་པ་རྗེས་འབྲང་པ་དེ་ཚོ་བསད་ནས། ད་དེ་འདྲ་བྱས་ཡོང་དུས་ད་ད་ལྟ་ཁོ་གི་ཁ་ཕྱོགས་འདྲ་དེ་ཡིན་ན། ད་བ་ཆོས་ལུགས་གཅིག་གི་ངོ་བོ་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་སློང་ཡག་གི་ཉེན་ཁ་ཆེན་པོ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཁོ་རང་གི་སྐྱོན་བརྗོད་ཟེར་ན་མི་འདུག་སྐྱོན་འཛུགས་བྱས་པའི་གི་ཐོག་ནས་ཨ་མི་རི་ཀ་དམག་དེ་ནཱི་ཇེ་རི་ཡ་ནང་ལ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་བཤད་ཤག་ད་དེ་རྒྱབ་རྒྱུ་ཡིན་པ་དེ་ཡང་ཨ་ནི་ཅིག་ཆབ་སྲིད་ནཱི་ཇེ་རི་ཡ་སྲིད་གཞུང་གི་ངོས་ནས་དེ་དང་འབྲེལ་བའི་གི་དམིགས་བསལ་གི་ཆི་ཟེར་གི་རེད། བཟང་བའི་ཆ་ནས་འགྱུར་བ་དེ་འདྲ་ཅིག་མ་གཏོང་བ་གི་དེ་འདྲ་གི་གནས་ཚུལ་བྱུང་སོང་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་རྒྱབ་རྒྱུ་ཡིན་པ་ལ་ཐེ་ཚོམ་མེད་པའི་གི་གང་ལྟར་ཉེན་བརྡ་དེ་འདྲ་བཏང་ཡོད་པའི་གི་གནས་ཚུལ་དེ་རྒྱུ་མཚན་དེ་འདྲ་ཡིན་ན་ངས་འོག་ཏུ་ན་ཞུས་པའི་གི་ད་གང་ལྟར་ཡེ་ཤུ་རྗེས་འབྲང་པ་དེ་ཚོ་རྩ་མེད་བཟོ་གི་ཡོད་པའི་གི་དེ་འདྲ་གི་སྐྱོན་འཛུགས་བྱས་ཤག་ད་འོ་ན་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་དང་། ལྷག་པར་དུ་གནད་དོན་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་དེ་ཚོ་གི་ད་དོན་རྐྱེན་ཟེར་གི་རེད་བ། དེ་ད་ཞིབ་འཇུག་བྱེད་མཁན་དེ་ཚོ་གི་ལན་ཅི་རྒྱག་གི་རེད་ཟེར་ན། ད་དེ་ཚོ་ཟེར་ན་མང་པོ་ཅིག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ལྷག་པར་དུ་ནཱི་ཇེ་རི་ཡ་ནང་ལོགས་ཡིན་ན་ཁ་ཆེ་གི་རྗེས་འབྲང་པ་ཡིན་ན་རེད། དེ་ནས་ཡེ་ཤུ་གི་རྗེས་འབྲང་པ་ཡིན་ན་རེད། དེ་ཚོ་བར་དུ་སྔོན་མ་ནས་འགལ་ཟླ་ཆེན་པོ་ཡོད་ཚུལ། སྔོན་མ་ནས་ཕར་ཚུར་དྲག་རྒོལ་ཆེན་པོ་བྱས་ནས་ཁོང་ད་ཚུར་གཏོར་རྒྱུ་དེ་ཁོ་རང་ཚོ་གི་ལྷ་ཁང་ཅར་ཆི་ལབ་ཡ་འདི་དང་། ཕར་གཏོར་རྒྱུ་ད་ལྟ་ཁ་ཆེ་གི་ལྷ་ཁང་མོ་སི་ཀོ་ལབ་ཡ། ད་དེ་ཚོ་བརྒྱ་ཕྲག་མང་པོ་གཏོར་རེས་བྱས་ནས། ད་དེ་ཚོ་སྔོན་མ་སྔོན་མ་ནས་དམིགས་བསལ་གྱི་འཁོན་འཛིན་ཆེན་པོ་ཡོད་ཚུལ་གྱི་ཟིང་འཁྲུག་ཆེན་པོ་ཡོད་ཚུལ་གྱི་ནཱི་ཇེ་རི་ཡ་ནང་ལོགས་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་ཌོ་ནལ་ཊམ་ཕུ་བཤད་རྒྱུ་དེ་བདེན་པ་རེད་ཟེར་ན་བདེན་པ་རྩ་བ་ཉིད་ནས་མ་ཡིན་པ་གི་དེ་འདྲ་གི་སྒྲུབ་འདུག་དེ་སྒྲུབ་ཡ་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ་སྒྲུབ་བྱེད་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་དེ་དང་འབྲེལ་བའི་ཞིབ་འཇུག་བྱས་པའི་གི་ཐོག་ནས་བརྒྱུད་རིམ་ནང་ལོགས་ལ་ག་རེ་ཐོན་འདུག་ཟེར་དུས་ཙམ་པ། ད་ལྟ་ནཱི་ཇེ་རི་ཡ་ནང་ལོགས་ལ་ད་ཅིག་ཁ་ཆེ་ཡིན་པ་གང་ཞིག་ལ་ཨ་ནི་དེ་ཚོ་གི་ཚོགས་པ་དེ་ཨ་ནི་དེང་རབས་ཡིན་ན་ད་ཅིག་འཛམ་གླིང་ནང་ལོགས་དྲག་ཤོས་པ་ཕལ་ཆེ་བ་དེ་ཁ་ཆེ་ནང་ལོགས་ཐོན་ཡོང་གི་འདུག་བ། ཡིན་པ་ཡིན་ན་ད་ང་ཚོ་གི་ཁ་ཆེ་དྲག་ཤོས་པ་ཐོན་པ་ཙང་ཁ་ཆེ་མི་ཚང་མ་སྡུག་པོ་དང་ངན་པ་རེད་ཟེར་བཤད་རྒྱུ་ཡོད་མ་རེད་བ། ཁ་ཆེ་གི་མི་དེ་འདྲའི་ཧ་ལས་པ་གི་ཡང་འཇོན་ཐང་ཡོད་མཁན་དང་བསམ་བློ་གཏོང་ཐུབ་མཁན་གི་མི་ཡག་པོ་དེ་འདྲ་ཡོད་རེད། དེ་ཡིན་པ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཕལ་ཆེ་བ་ལ་ཅིག་བལྟས་ན་མང་ཆེ་བ་དེ་ཁ་ཆེ་ནང་ལོགས་ནས་ཐོན་པའི་གི་དྲག་ཤོས་པ་ཤོག་ཁག་ཕལ་ཆེ་བ་རེད་ཅིག་རེད་འདུག་ལ་མི་རེད། དེ་ནི་ཙམ་པ་ད་ལྟ་ནཱི་ཇེ་རི་ཡའི་ནང་ལོགས་ལ་ཡིན་ན་ཁ་ཆེ་ཁོ་རང་ཚོ་ཡིན་པའི་གི་ཨ་ནི་ཅིག་དྲག་ཤོས་པ་ཤོག་ཁག་དེ་འདྲ་ཡོད་རེད་ཟེར་གི་འདུག་བ། ད་དྲག་ཤོས་པ་ཤོག་ཁག་དེ་འདྲ་ཡོད་དེ་འདི་ཚོ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་ཡུལ་ངོ་མ་ཅི་ཡིན་མ་ཤེས་པའི་ཐོག་ནས་ད་མྱི་འདྲ་མིན་གཏོར་ནས་ ཨ་ནི་ཅིག་ད་ལྟ་ཕི་ནང་ལ་ཡོད་པའི་གི་ནཱ་ཇེ་རི་ཡ་ནང་ལོགས་ལ་ཡོད་པའི་གི་ད་ཅིག་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་ཧ་ལས་པ་གི་མང་པོ་དྲག་རྒོལ་གི་ཐོག་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་གཅིག་པོ་ཨོ་རེད་ཟེར་ན་དེ་གཅིག་པོ་མ་ཡིན་པ་ཁ་ཤས་ཀྱི་རྗེས་འབྲང་པ་དེ་འདྲ་ཧ་ལས་པ་གི་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ནཱ་ཇེ་རི་ཡ་ནང་གནད་དོན་བྱུང་ཡོད་པའི་གི་དམིགས་བསལ་གྱི་ད་ཉེ་བའི་ཆར་རང་ནང་ལོགས་ལ་གནས་ཚུལ་ཛ་དྲག་ཇེ་ཆེ་སོང་བའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་དེ་གི་རྒྱུ་མཚན་དེ་ཌོ་ནལ་ཊམ་ཕ་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ད་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏང་བསྡད་པ་ཆགས་འདུག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ག་རེ་རེད་ཟེར་བཤད་གི་འདུག་ཟེར་ན་ད་ཅིག་དྲག་སྤྱོད་པ་དེ་ཚོ་གི་ཨ་ནི་ཅིག་ཁོ་ཅི་ཟེར་གི་རེད་གོ་ཅིག་མི་རིགས་དཀར་པོ་ཡིན་ན་རེད། ནག་པོ་ཡིན་ན་རེད། ཡང་ན་ཆོས་ལུགས་ཡེ་ཤུ་ཡིན་ན་རེད། ཅི་ཟེར་གི་རེད་གོ་ཁ་ཆེ་ཡིན་ན་རེད། སུ་ཡིན་ན་དེ་ལ་མ་ལྟོས་པ་ཨ་ནི་ཅིག་ཕལ་ཆེ་བ་ཅིག་ལ་གང་བྱུང་མང་བྱུང་གི་བསད་རྒྱུ་ཞིག་རག་ན་བསད་རྒྱུ་ཡ་དང་ལྷག་པར་དུ་ཨ་ནི་ཅིག་མང་ཚོགས་འཛོམས་ས་དང་དེ་འདྲ་ག་བ་ཡིན་པ་ཡིན་ན་དེ་ཚོ་གི་མི་ག་རེ་ཡིན་མིན་ལ་མ་ལྟོས་པ་གང་ལྟར་མི་ཅིག་བསད་ཐུབ་ན་འགྲིག་པའི་གི་དེ་འདྲའི་གི་ད་རྣམ་པ་གཅིག་གི་ཐོག་ནས་དྲག་སྤྱོད་པ་གི་དེ་ཚོ་གི་དྲག་རྒོལ་བྱས་ནས་བསད་རྒྱག་འཇོག་གི་རེད་མ་གཏོགས་པའི་གི་ནཱ་ཇེ་རི་ཡ་ནང་ལོགས་ནས་ཁ་ཆེ་རྗེས་འབྲང་པ་དང་ཡེ་ཤུ་རྗེས་འབྲང་པ་ཟེར་དབྱེ་བ་ཕྱེ་ནས་ཁ་ཆེ་རྗེས་འབྲང་པ་དེ་ཚོ་གི་ཡེ་ཤུ་རྗེས་འབྲང་པ་དེ་ཚོ་རྩ་མེད་གཏོང་རྒྱུ་གི་དེ་འདྲ་གི་གནད་དོན་གྱི་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཐུག་རྒྱུ་གཙོ་བོ་དེ་ཅི་རེད་ཟེར་ན་དྲག་སྤྱོད་པ་རང་རེད་ཟེར་ནས་ད་གང་ལྟར་དེ་འདྲ་ཅིག་བཤད་ཡོང་དུས་དེ་ཙམ་པ་ཌོ་ནལ་ཊམ་གི་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཁ་ཆེ་དེ་ཡོངས་རྫོགས་པ་དེ་ནག་པོ་བཟོ་ཡག་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ལ་རྒྱུ་མཚན་ལྡན་པ་དང་གནས་ལུགས་གང་ཡང་མེད་ཚུལ་གི་འདི་འདྲ་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཐོན་ནས་ད་ད་ལྟ་དེ་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན་ད་ཨ་མི་རི་ཀ་ཟེར་རྒྱུ་དེ་འཛམ་གླིང་ནང་ལ་ཕལ་ཆེ་བ་ཡིན་ན་དམག་འཁྲུག་མང་པོ་ཅིག་ཕར་འགོག་རྒྱུ་ལ་ཐབས་ཤེས་གཏོང་མཁན་གི་སྤྱིར་བཏང་གི་ཅི་ཟེར་གི་རེད་གོ་རྒྱལ་ཁབ་ཅིག་རེད་ནོ། ད་གཞན་པ་མང་པོ་འཛུལ་ཞུགས་བྱས་ཡོད་རེད་ཟེར་ན་མང་ནས་བྱས་ཡོད་རེད། སྤྱི་ཡོངས་ནས་ལྟ་བ་ཡིན་ན་ད་ཁོ་རང་ཁོ་ག་པ་ཡིན་ན་ཅིག་དམག་འཁྲུག་རྒྱལ་ཁབ་གཞན་པ་རྒྱག་མཁན་ཚོ་འཛིན་ཚོགས་ཅིག་བར་འདུམ་བྱེད་ཡ་དང་ཁོ་རང་ཚོ་ཕར་མི་རྒྱབ་ཡ་དང་ཅིག་ད་དེ་འདྲ་གི་གནད་དོན་མང་པོ་ཞིག་ཡོད་རེད་བ། ཡིན་པ་ཡིན་ན་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཡང་ཉེན་ཁ་ཆེན་པོ་ཅིག་ཁོ་རང་ཚོ་གི་ཕར་རྒྱབ་རྒྱུ་གི་གནས་སྟངས་དེ་འདྲ་ཅིག་རེད་དེ་ཡོད་པའི་གི་ཛ་དྲག་ཐོན་བསྡད་པ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།